སྔ་དྲོ་བདེ་ལེགས། ད་དེ་རིང་ཕོན་འཕྲོ་བརླག་འགྲོ་ས་བཟོ་ག་འགྲོ་དུས་ཕ་གི། ད་ཤེས་པའི་བཟོས་ལ་སྒོར་མོ་56་འགྲོ་བར་ཡ། འོ་འདི་བཟོ་ག་འགྲོ་དུས་ངས་སྟོན་ལ། ཡིན་ནའི་ཤོག་ཤོག་ན་ན་ན་ཤོག་ཤོག་ཏྲེན་ལས་ད་ཤོག་ངས་སྟོན་གི་སྟོན་གི་ཆུ་བོ་ཚང་མ་ལ། རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་གནང་བཀའ་དྲིན་ཆེ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཡ་ཡ་ཨ། ཨོ་ཨ་ནི་ཚང་མ་ལ་welcome back to my YouTube channel. ཚང་མ་ལ་ཐུགས་རྗེ་གནང་བཀའ་དྲིན་ཆེ། ཨ་དེ་རིང་ང་ལ་ཤེས་པ་ལ་འགྲོ་ར་ཨ་ཅག་གཉིས་ཐུག་སོང་རྗེས་ཨ་ཅག་གཉིས་ཀྱི་སྐད་དེ་ཤེས་རྒྱ་ལོ་ལ་ཡ་ཡ། ད་ང་སྐད་ཆེན་པོ་དཔེ་རྒྱག་ཡོད་ར། ཡིན་ནའི་རང་ཚོ་སྐད་ཆུང་ཆུང་འགྲོ་གོ་གི་ཟེར་དགོངས་ཀྱི་མེད་པ་ཞུ་ར། ཨ་ནི་ཨ་ཅག་གཉིས་འདི་ང་ཚོ་ག་རེ་ཟེར་big fan ཡིན་ད་ལ་ཐུགས་རྗེ་གནང་བཀའ་དྲིན་ཆེ། ཨ་ནི་ངས་རྟེན་འབྲེལ་ཞུ་ལས་བརྙན་པར་བྲིས་སོ། ཡ་ཡ་ཐུགས་རྗེ་གནང་ཚང་མ་དགའ་པོ་བྱེད་ཀྱི་ལ་ཐུགས་རྗེ་གནང་བཀའ་དྲིན་ཆེ། ཨ་ནི་མུ་མཐུད་ནས་ད་མུ་མཐུད་ནས་ད་འདོད་པའི་ཁ་ཡུ་ཊུབ་བཟོས་ཀྱི་འདོད་པ་མང་ང་ལས་བྱེད་པ་མིན་འདི་ལ་ར་སོ་སོ་དཔེ་དགའ་པོ་བྱུང་ཡོད། འོ་འདི་གཅིག་ལ་ངས་འཕྲོ་སོང་ཨ་ནི། ག་ལབ་རེད། སབ་སི་ཀ་རབ་ལྟ་མཁན་ད་ཡོད་ལྟ་མཁན་ད་འདུག་ར། ཡིན་ནའི་སབ་སི་ཀ་རབ་བྱས་དྲན་མ་བྱུང་ར། ཀུ་ཅུ་ཀུ་ཅུ་སབ་སི་ཀ་རབ་བྱེད་རོགས་གནང་ར། ཤེར་བྱེད་རོགས་གནང་སོ་སོ་གྲོགས་མོ་གྲོགས་པོ་ལ་འདི་ལ་ར། ཡ་ཡ་ཨ་ནི་ཚང་མ་དེ་རིང་ད་བི་ལོག་འདི་ག་རེ་ག་རེ་ཡིན་ལབ་ན་དེ་རིང་ང་ཚོ་ག་ལབ་རེད། ང་ལ་ཤེས་པའི་ལ་གཅིག་འགྲོ་དགོས་ཡོད། ངའི་བུ་མོ་ཕོན་འཕྲོ་བརླག་འགྲོ་ས་ཨ་ནི་ཕོན་བཟོ་བ་འགྲོ་དགོས་ཡོད་ནམ་དུ་ལ། ང་ཚོ་མིག་དམར་ཁོང་ཚོས་ང་ལ་ད་ནང་ངའི་ཅ་ལག་བཙོང་རྒྱུར་ཅ་ལག་མངགས་ས་ཡིན། འབྲེལ་བ་འདི་རྒྱག་ག་འགྲོ་ཡ་ཡིན། ཁོང་ཚོ་ནང་མི་ལ་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ཉོ་ཆ་འགྲོ་ཞིག་རྒྱག་དགོས་ར། འོ་འདི་ཚང་མ་ཨ་ནི་དེ་བཞིན་ནི་ཨ་ནི་ད་ལྟ་ད་དེ་རིང་བི་ལོག་འདི་ཨ་ནི་ག་ལོར་ད་མིག་སི་འགྲོ་ཆགས་ཀྱི་རེད། ཡ་ཡ་ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་སྤྲོ་ཡོང་རེ་བ་ཡོད་ལབ་ཡིན། མི་དེ་འགྲོ་ཆོག་མ་རེད་ད། ཁྱེད་མི་དེ་སྐད་རྒྱག་གི་རེད་ད། ཧའུ་ཡ། བདེ་ཤོག་བདེ་ཤོག་ད། བདེ་ཤོག་ད། བདེ་ཤོག་ད། ཨ་མ་གཅིག་ལབ་བདེ་ཤོག་ད། ཨ། འདི་ཤེས། ཨ་མ་བུམ་བུམ་འདུག་ག་རེད་ད། ཡང་ཚོ་ག་རེད་ད། ཨ་པེ་སིན་ལ། ཨ་ལེ། པེ་སིན། ཨེ་མ་བྱེད་མ་དོ་རེ་མ་བྱེད་ཆོག་ལ་འགྲོ་ཡ་ལང་། ཡ་ལང་མ་དོ་རེ་ཆོག་ལ་འགྲོ་ཡ་ལང་མགྱོགས་ལ། མགྱོགས་ལང་གཅིག་དེ་དཔེ་ཁ་ཉིན་པོ་ཀོ་ཀོ་ཡག་པོ། ཨ་རེ་སུ་གོ། ཆ་བ་ལ། ཆ་བ་གོ་འགྲོ། ཆ་བ་པག་ལ་འགྲོ། ཨ་ལེ། པག་ལ་འགྲོ། ཡ་ཡ། ཨ་མ་པག་ལ་འགྲོ། མ་ཤི། པག་ལ་འགྲོ། སུ་གོ་སུ་གོ། སུ་གོ་ལ་ད། ཨ་ཕ། ཨ་ལེ་ཡ་ཡ། གཞན་པ། མི་དགོས། གཞན་པ་སུ་དགོས། མི་དགོས་མི། མིང་ལ་ད་མིང་། མི། མི་ཤུ། མི་ཤུ། ཨ་ལེ། མེ་ད་མོ་དགོས། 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 མི་ཤུ་དགོས། Please mind the step when exiting the train. མཛུ་གུ་མ་བཙུགས་མི་ལ། Tengan cuidado con el ག་ལོར་ལེན་ག་རྒྱོ། ཁྱེད་མཛུབ་མ་བཙུགས་མ་ཞིག་ལྟར་གྱི་ད་མི་དེ་བཞིན་ཚོ་བ་ད། ཨ་མ་སྐྱེམ་སའི། ཨ་མ། ཨ་ཤི་གོ་ལ་ངི་སུ་རེད། དེ་འདྲ་ཤི། དེ་འདྲ་ཤི། དེ་འདྲ་ཤི་ག་རེ། དེ་འདྲ་ཤི་ཨི་ཤི་ལ། ཨི་ཤི་ག་རེ། ཨི་ཤི། ཨི་ཤི་གོ་ལ་སེ། འོ་ཨི་ཤི་དེ་འདྲ་ཤི་སུ་གོ་ལ་སེ། ཨི་ཤི་ག་ལི་ཤི་གོ། ཨ་ལེ་ཡ་ཡ། ཨི་ཤི་གོ་ཨ་ཆུང་ཙི་གོ། ཏང་ཏིང་གོ། ཏམ་ལིང་གོ། ད་ཨི་ཤི་ར་ཨ་ཆུང་ཙི་མོ་ར་ཏམ་ལིང་ཅུ་གོ་གོ་ར། སུ་གོ་ཆམ་ལབ། ཅམ་ཇོ་གོ་ཅམ་ཇེམ། ཅམ་ཇེམ། ཅམ་ཇེ་ཨ་ལེ་ད་ཨ་ཆུང་ཙི་ཁོ་ཚོ་གོ་མ་ར་གོ། སུ་གོ་ཡག་པོ་ལབ། ཨ་ལི་ཏབ་ཏབ་གོ། ཨ་ལི་ཏབ་ཏབ། ཧེ་ལི་ཀོབ་ཊར། ཧེ་ལི་ཀོབ་ཊར་གོ། ཧེ་ལི་ཀོབ་ཊར་ག་རེ་བྱེད། ཧེ་ལི་ཀོབ་ཊར་ཉོ་གོ་མ་ནི་ག་བྱེད། མ་ཁ་དོ་གོ། ཁ་དོ། ག་བྱེད། ཁ་དོ། ཁ་དོ་རྔན་པ་ག་རེ་བྱེད། མ་ཁ་དོ་གོ། ཁ་དོ་ཉོ་ག་རེ་བྱེད། ཁ་དོ་ཉོ་ག་རེ་བྱེད། མ་ཁ་དོ་ཨ་སྐེམ། ཨོ་ད་དེ་ལ་རེད། དེ་དོ། དེ་ལ་ལ་མོ་བལ་ཡག་པོ་དཔེ་བཟོས། ང་མོ་བལ་དེ་བཟོས་ལེ་ཡོད། ཏྲ་ཤི་ལི་ཨ་ཅག་ཡ་ཡིན་པ་ཡ། པ་ཡ་ཕོན་པ་ན་ན་ད། ཨོ་ཁེ། ཨོ་ཁྱོད་མིང་ག་རེ། ཁྱོད་མིང་ག་རེ་ས། ཁྱོད་མིང་ག་རེ། རེད། ནོ་ཁ་ལོ། इसका कवर के साथ་50 है ना? कवर का ནི་50ད། ད་དེ་དེ་ལ་རེད། དེ་ནས་ང་ཚོ་ལིས་ཏེ་ཇ་བཏུང་གི་ཡོད། དེ་ང་ཚོ་མི་ཇ་བཏུང་དེ་འདི་ཡོད། དེ་ནས་འདི་ཅོ་ཁོ་རང་དེ་ཕོན་སུ་ཟེར་དེ་ད་ལའི་ཀ་ལན་ཤི་ད་ཨོ་དེ་རེད། དེ་ཕོན་པེ་ཡག་པོ་བཟོས་རེད། སྒོར་མོ་50་རེད་ར། ཕོན་བཟོས་ལ་སྒོར་མོ་50་ཤི་འགྲོ་མི་འགྲོ། ཕོན་བཟོས་ལ་སྒོར་མོ་50་རེད། ཨ་ནི་ཀ་བར་གནམ་གྲུ་ལ་100་ད་ལབ་ལོ། སྒོར་མོ་50་རེད་ཀ་བར་གནམ་གྲུ། ད་ལྟ་ང་ལའི་ཇོ་ཀ་བར་ལ་སྒོར་མོ་10་རེད། ཡང་50་ག་ལ་ཁ་ཟེར་ར་ང་ལས་ས་ལས་ཁ་ཚུམ་དེ་ཨོ་ཀེ་ཨོ་ཀེ་ས་གོ་ཡོད། འོ་འདིར་ཡ་ཡ་འདི་ཕོན་ཡག་པོ་བཟོས་འདུག་ཡོད། ཨ་ནི་ཇུར་ཁྲོ་བ་འགྲོ་ན་ཡང་སྒོ་ནི་ལག་འགྲོ་ན་ཁོ་བཟོས་འདུག་ཡག་པོ་འདུག་ཡ། ས་ནི་སྒོ་ནི་བཏབ་ན་ཡང་བཟོས་འདུག་ད། འདི་རེད་ཤག་ཡ་ཡ། ཨོ་ཨ་ནི་འདི་ལ་ཁ་ལོ་ད་ཅ་ལག་ཅིག་བཞག་ག་ལེན་པ་ཁ་ཚེ་ཅ་ལག་བཙོང་ཡ་ཡོད་ཨ་པོ་འདི། ཨ་ནི་ཁོང་ཚོ་གི་ཅ་ལག་འདི་ཟ་ཁང་ལ་བཞག་ལ་ས། ཨ་འདི་བཞག་ག་ལེན་པ། བུ་མོ་འདི་ལ་ནེ་པ་ལི་འདུག་ལས་ཀ་བྱེད་འདུག་ཨ་ཉིན་ཅིག་འོ་ལག་བཞག་པ་འོ་དེ་ལ་བཞག་རོགས་བྱ་ལ་ས། ཨ་ནི་ཡ་ཡ་ལ་བ་འདི་བཞག་ག་ལེན་ནམ་འདུག་ལ། ལས་ཀ་ཉིན་ནམ་དུ་དོན་དག་འགྲོ་གི་འདུག་ཨ་ནི་ལས་གཞན་པ། ཧའི། བྱེད་སྟངས་ཤིག་བཏང་དང་བཏང་དང་ལ། མོ་ཡོད་ན་ཧ་ཅང་མོ་འདུག་अच्छा, ये ना मेरा एक सहेली आएगा अभी, उसको दे देना प्लीज। हाँ हाँ, अभी रख आएगा तो मोरा बा। ཤོག་འགྲོ་ཤོག་ཡ་ད་ཤ་ཚ་པ་ལས་ཀ་ཚར་སོང་། ཨ་ར་ཀེ་ད་ཏིས་སྒུག་དེ་འོ་ར་ཆ་ཞིག་འཐུང་། ཡེ་ཤེས་ཟ་ཡིན། ཞེས་བར་ལྟ་ནས། ཤོག་ཨ་མ་རྔན་པ་འདྲ་སུ་ཟ། རྔན་པ་ཟ་འགྲོ་ཤོག་ན། ཅོག་ལེ་ཟ་ཅོག་ཡ་ལ་ཤོག་ཤོག་ཅོག་ལེ་སྤྲད་ཤོག་ད་མ་མ་ཤོག་མགྱོགས་ཤོག་མ་མ། པེ་ཤ་སྤྲད་འོ་དེ་ཤོག་དེ་ལ་ད། པེ་ཤ་སྤྲད་འོ་ན་ཟ་རོགས་ཤོག་དེ་ལ་ད་ལ་ཉོ་རུ་མགྱོགས་མ་ཤོག་མགྱོགས་ན་ན། ད་ཅོག་ལེ་རྫོགས་འདུག་ད་ཕི་མེ་འགྲམ་དེ་ཕི་ཅོག་ལེ་རྫོགས་ཟེར་འདུག་མགྱོགས་རུ་ཁྱོད་རང་བསམ་པར་མགྱོགས་ཤོག་མགྱོགས་ཤོག་མགྱོགས་ཤོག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 ་མགྱོགས་ཤོག་མགྱོགས་ཤོག་ཡེ་ཤེས་མོང་ཅི་བྱེད་པས། ཡ་ཡེ་ཤེས་ནམ་དེ་ཡེ་ཤེས་སྐད་བཏང་ཤོག་ད་ཕོན་བཏང་དེ་ཤོག་ཡེ་ཤེས་ཤོག་ལ་ཨོ་ཁེ་ཤོག་ད་ཁོ་ཡེ་ཤེས་སྐོར་ལ་རྙོག་དྲ་ཞིག་དེ་དེ་ལས་ར་ཡེ་ཤེས་ནང་འདྲ་མེད་ར་འོ་དེ་ཤོག་ཡ་ཅག་ཁོ་ཚོ་ནང་འདྲ་མེད་ར་དེ་ལ། ད་ཡེ་ཤེས་སྐད་བཏང་ད་ལ་ཁོ་ད་ཡེ་ཤེས་ནམ་ཁ་ལག་ཟ་ཡིན་ས་མོང་ཅི་བྱེད་ཡིན་ས་ད། ང་ཚོའི་བོད་པའི་གཞས་ལ་ལ་ད་ཤི་ལེ། ལ་ད། ལ་ཡིན་འདུག་ཡ་རེད། ཁོང་ཚོས་སྒུག་བསྡད་ཡོད་ར། ཨ་ནི་ཆི་ང་ཡིན་པ་ས་ཡིན་ས། ཇ་ང་ཡིན་པ་ཇ་ཁོ་ར་ས་ལ་བུད་སོང་། སྒོ་ནི་ཇ་ང་ནོ། ཨོ་ཨ་ཅེ་པད་མ་ང་འདི་འདི་ལ་འདི་ཤི་དེ། དེ་ག་ར་ལམ་ཁ་ལི་ཡོད་ཨེ། དེ་ག་ར་འདི་ལམ་ཁ་ལི་ཡོད། ང་ཚོ་དེ་ག་རང་བསྡད་དེ་ཇ་འཐུང་། དེ་ཇ་འཐུང་དེ་དེ་ག་ར་ཡིན། ཞིམ་པོ་དེ། ཨ། ད་ང་ཇ་བོས་ད་ར། སྐྱེ་དམན་ཞིག་སླེབས་ཟེར་ང་ལ། ད་ཇ་བོས་ཟེར་བ་ལ་ཟེར། ག་ཅིན། ག་ཅིན་ལ་ག་འགྲོ་མེད་ལ་ཟེར་ཡ། ངུ་ཤོ་ངན་ལ་རོ་ཆུ་བོ་ཟ་ངུ་ལ་ཟེར་ཡ། ཇ་སྤྲད་སྟེ། སེང་ནི་ཇ་བོས་ན་ཁོང་ཚོ་ལ་ན་སྤྲད་ཀྱི་འདུག་དོ་བས། མིག་སྤོས་རྒྱུ་རང་ཚོ་སྤོས་རྒྱུ་མ་ར་སྤྲད་ཀྱི་ཡོད་ཟེར། ངས་ཧ་གོ་མི་ཡ། སྐྱེ་དམན་དེ་གི་ལ་རོ་ཆུ་ཇ་སྤྲད་ས། དེ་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 ནི་ཟ་ཤི་དེ་དེ་ནི་ཟ། ཡ་ད་ཕོན་ལེན་ལེན་པ་ཕོན་ཟེར་ཤི། हो गया? सब ठीक है ना? 16 तारीख है। हाँ? 16 तारीख है। ད་ཟ་བ་འགྲོ་སོ་ཤི་དེ། 50་རེད། 16 तारीख है। ये कवर लगा है? नहीं, नहीं लगा है, लगा तो। কভার লাগানো। না, এটা আইফোন་11-এর একটা গ্লাস প্রোটেকশন দিন না, please. Glass protection. হ্যাঁ? Protection glass. AC change করছি, এর জন্য লাগাবো। ཡ་ཡ། ཨོ་དེ་གར་གི་འདུག་དེ། वो नहीं, बब्बे कर। बहुत अच्छा बनाया। आपका वीडियो देखे, ये बनाने के लिए, तिब्बतियन साड़ी बांधने के लिए। एक protection glass free मिलेगा, ओके? ये शॉप पे, यूरो बंगला पे। ཡུ་རོ་བང་ལ་ལོ། ད་ཁོ་གི་ལ་སོ་ཨ། སུ་ལེན་ན་ར་འདི་པྲོ་ཊེག་ཤན་འདི་ཧྥི་རི་ཡིན་ལ་ལོ། ཚང་མ་དེ་ལ་ཞུ། འདི་ག་རེ་ཀ་ལར། འདི་ཨོ་རེན་ཇི་འདི། ཨ་མ་ཡག་ག་ལ། འདི་ཀུ་ལར་ག་རེ། འདི་ཀུ་ཡ་ལོ་འདི། ཨ། ཡ་ལོ། འདི་འདི། ཡ་ལོ། ཡ་ལོ་བྲ་བོ་དཔེ་ཡག་པོ། འདི་ག་རེ། འདི་ཡ་ལོ་འདི། འདི་འདི། འདི། འདི་ཡ་ལོ་འདི། ཡ་ལོ། ད་ཡང་པར་སྐད་ལངས་ཐུབ་ཡག་པོ་ལངས་མི་འདུག་ཡ་ལོ་འདི། ང་ཚོ་ཡང་། དེ་ཁོ་ཐུག་སོང་ད་ཇ་འཐུང་བ་འགྲོ་ས་ད་འོང་དེ། ཁོ་མེང་གོ་ཇུས་འཐུང་དེ་ཤ། ཨ་ཅེ་པད་མ་དེ། ང་དེ། ཇིན་ཇར་ལེ་མོན་ཊི་འཐུང་དེ་ཡོད། ནམ་ཟོ་བ་ས། ཨོ་ཨ་འདི་ལ་ངས་འགྲོ་ས་ཧ་རེ། ད་ལྟ་འདི་རང་ཚོ་ཡོད་ཨ་ད་ལྟ་འདི་ཨ་མ། ཀྱེ་མ་ཀྱེ་ད་ནི་ཤི། ཀུར་ཀུ་རེ་ཉོས་ན་ར་དེ། དེ་ཨོ་ཕར་ཡག་པོ་འདུག་ད་རྐང་གཅིག་ཉོས་ན་སྒོར་མོ་1་ཤག་རྐང་10་ཉོས་ན་སྒོར་མོ་5་ཤག་རྐང་གཅིག་ལ་ཨ་ན་བརྒྱད་ཀྱི་ཆགས་འདུག་དེ་ཨོ་ཕར་འདུག་ད་ལས་དེ་རིང་། འདི་འདིར་ཤག་ག་རེ། ལ་ཤེ་བེལ་ཡོད་ཨ་ལ་ཤེ་བེལ་གྱི་ད་ལྟ་འདི་མི་ག་རེ། དེ། རྐང་གཅིག་ལ་སྒོར་མོ་1། རྐང་10་ཉོས་ན་སྒོར་མོ་5་ཤག་ཨིན་ཤི་གོ་འདྲེ། ལ་ཤེ་བེལ་གྱི་དེ་ག་རེ། སུ་ལ། པར་ལར་ཡོད། ཨ་ཅག་འདྲེན་པས། བོད་པ་པར་ལར་ཡ་ཡ་རྒྱུ་རྒྱུ། ཕ་ཆུ་ཆུ་དུ་ཁོ་རང་ལ། པེ་ཤ་ཡོད་ཁྱོད་ལ། ང་ཚོ་ཡོད་ཅིག་གི་ཡོད་ནམ་ཁྱོད་ནི་འོང་འདི་ལ། སུ་དེ་མོ་འདི་པར་ལར་ཡ་ཡ་ཕ་ཆུ་ཅེ་ཅེ། དུ་ལེ། ཁྱོད་ཁོ་པེ་ཤ་རྒྱག་འགྲོ་ཡ་ཡིན་ས་ད་གོ་འདུག་ལང་ལེས་ད་བར་ཚ་ལས་ཀ་བར་ཚ་སོ་ད་ལང་ལེས། ད་གག་ཕབ་ཚ་ཡིན་པ། ཡ་ད་ལེན་པ་ཁ་ཐུག་དེ་ཇ་འཐུང་བ་ལེན་པ་ད། ལ་ཤི་བ་ལས་ཀ་བར་ཚ་སོ་ཨ་ནི་ཁ་ཐུག་ཇ་དེ་ཇ་འཐུང་བ་ལེན་པ་དེ་ཇ་འཐུང་སྟེ་འགྲོ་ཞིག་འཐུང་དེ། འདི་ཕྱི་རོལ་དེ་མ་གཏོགས་ང་སྒོར་མོ་1་རེད་དེ་ལ་སྒོར་མོ་2་རེད་ད་འདི་ལ། གོང་ཆེན་པོ་རེད། ད་ང་རང་ཡིན་དེ་དེ་ཡོད་དེ་ཆར་པ་རྒྱག་དེ་ཤི་དེ་གནམ་གཤིས་སྐྱོ་བོ་ཞིག་འདུག་རོ། ཆར་པ་རྒྱག་དེ་ཤ་ཨ་ནི་ཏིས་དེ་དེ་འདྲ།